བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པ། ཆུ་སྟོད་ཟླ་བའི་ཚེས་པ་17དང་ཕྱི་ལོ་2017ལོའི་ཟླ་བ་8པའི་ཚེས་9གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་ཟླ་བ་བཟང་མོ་ཡིན། ལས་རིམ་དེའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་བརྒྱུད་ནང་བསྟན་མཁས་པ་དང་ཨུ་རུ་སུའི་ཚན་རིག་བར་གྱི་བགྲོ་གླེང་ལྷན་ཚོགས་རེ་ཞིག་མཇུག་གྲུབ་ཡོད་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཁྲུ་ལི་ཡའི་ཁེན་བྷ་ར་གི་རྒྱལ་ཡོངས་གསར་འགོད་ཚོགས་ཁང་དུ་གསུང་བཤད་གནང་བའི་སྐོར། རྒྱ་གར་ཧི་མ་ཅལ་མངའ་སྡེ་ནས་སླར་ཡང་བོད་ཕྲུག་ལ་སྨན་པའི་སློབ་སྦྱོང་ཆེད་ཟུར་བཅད་ས་མིག་འཕར་མ་ལྔ་གནང་རྒྱུའི་ཞལ་བཞེས་གནང་བ། གསར་འགྱུར་ལས་རིམ་མུ་མཐུད་གཤམ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རྒྱལ་ས་ལྡི་ལིར་ཨུ་རུ་སུའི་གསར་ཤོག་ཅིག་བཅར་འདྲི་བཀའ་ལན་མཛད་འདུག། གསར་འགོད་པས་༸གོང་ས་མཆོག་ལ་ཆོས་ལ་མ་བརྟེན་པར་འགྲོ་བ་མིའི་རིན་ཐང་དར་འཕེལ་གཏོང་ཐབས་ཀྱི་སྐོར་བཅར་འདྲི་ཞུས་འདུག། དེ་ནས་བོད་བརྒྱུད་ནང་བསྟན་དང་ཨུ་རུ་སུའི་ཚན་རིག་པའི་བར་གྱི་བགྲོ་གླེང་ལྷན་ཚོགས་ལ་དབུ་བཞུགས་མཛད་འདུག། བོད་བརྒྱུད་ནང་བསྟན་དང་ཨུ་རུ་སུའི་ཚན་རིག་པའི་བར་གྱི་བགྲོ་གླེང་ལྷན་ཚོགས་དེ་སྤྱི་ཟླ་8པའི་ཚེས་5ནས་འགོ་འཛུགས་ཀྱིས་ཉིན་ལྔའི་རིང་རྒྱ་གར་རྒྱལ་ས་ལྡི་ལིར་གནང་ཡོད་པ་རེད། ལྷན་ཚོགས་དེ་ཐེངས་དང་པོ་ཡིན་པ་དང་དོན་གཉེར་བ་ཁྱོན་མི་གྲངས་50ཙམ་ཕེབས་འདུག། ཁ་སང་བགྲོ་གླེང་ལྷན་ཚོགས་དེ་མཇུག་སྒྲིལ་ཡོད་པ་རེད། ༸གོང་ས་མཆོག་གིས་ཨུ་རུ་སུའི་ཚན་རིག་པའི་ངོས་ནས་དེ་ལྟ་བུའི་བགྲོ་གླེང་ཡང་ཡང་གནང་དགོས་པ་དང་། མ་འོངས་པར་ནུབ་ཕྱོགས་པའི་ཚན་རིག་པ་དང་མཉམ་དུ་བགྲོ་གླེང་བྱེད་སྐབས་སུའང་མཉམ་ཞུགས་གནང་དགོས་པའི་བཀའ་སློབ་ཕེབས་འདུག། And I feel this should not be just one occasion. I think from time to time this kind of meeting. Then also you say, I want, you see, when I have some sort of meeting with scientists from West mainly, I very much willing invite some Russian scientists join. As the same group, should not make distinction of all West and East, should not do that. ད་རེས་ལྷན་ཚོགས་སུ་ཐེངས་དང་པོ་ཚོགས་ཞུགས་གནང་མཁན་གྱི་རུ་སུའི་ཀླད་ཁམས་ཚན་རིག་པ་དང་། སན་པི་ཏར་སྦུག་གཙུག་ལག་སློབ་ཁང་གི་སློབ་དཔོན་ལྕམ་ཊ་ཊི་ཡ་ན་ཤེར་ནི་ཀོབ་སི་ཁི་ཡ་ལགས་ཀྱིས་དེ་ལྟར་གསུངས་འདུག། A very specific feeling that I had, and it was the first time in my life. I felt a very mighty, warm energy that comes from His Holiness. དེ་བཞིན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་དེ་ལྟར་གསུངས་འདུག། དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨུ་རུ་སུའི་ཚན་རིག་པ་དང་ལྟ་གྲུབ་སྨྲ་བ་བཅས་མཁས་པ་ཚོ་དམིགས་བསལ་བགྲོ་གླེང་ཉི་མ་གཉིས་གནང་བའི་ཉི་མ་གཉིས་པ་དེ་རེད། ང་ཉི་མ་གཉིས་པ་དེ་ག་དེ་བཅར་ཐུབ་སོང་། ཨ་ནི་དེ་རིང་བགྲོ་གླེང་དེ་གང་ལྟར་ལྷུག་པོ་ཞེ་པོ་བྱུང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་བྱུང་སོང་། སྐྱབས་མགོན་རིན་པོ་ཆེ་སྔས་མ་ནས་བཀའ་གནང་ཡ་ལ་ཡ་ད་ཅིག་ནང་པའི་ལྟ་གྲུབ་དང་ཨ་ནི་ཅིག་ཚན་རིག་དེང་རབས་ཀྱི་ཚན་རིག་གི་བགྲོ་གླེང་དེ་བྱུང་ན་ནུབ་ཕྱོགས་པ་རྐྱང་རྐྱང་མ་ཡིན་པ། རྒྱལ་སྤྱིའི་རྣམ་པ་ཡོད་པ་ཅིག་དང་ཨ་ནི་ཅིག་ས་གནས་ག་ས་ག་ལ་ཡ་ཅིག་བྱུང་ན་ཡག་པོ་འདུག་ཟེར་བཀའ་གནང་གི་ཡོད་རེད། གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ས་ཀེན་བྷ་ར་ནང་རྒྱལ་ཡོངས་གསར་འགོད་ཁང་། National Press Club ནང་བོད་དང་ཨོ་སི་ཁྲུ་ལི་ཡ། རྒྱ་ནག་གི་སྟོབས་ཤུགས་རྒྱས་བཞིན་པའི་ཐོག་མང་གཙོ་འཚོ་གནས་ཇི་ལྟར་ཡོང་ཐུབ་བམ་ཞེས། Tibet and Australia, How Can Democracy Survive a Rising China? ཞེས་པའི་ཐོག་ལ་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་གཙོ་བོ་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་བྱེད་སྟངས་དང་བོད་ཀྱི་ཁོར་ཡུག་གི་གལ་གནད། དབུ་མའི་ལམ་གྱི་སྲིད་བྱུས། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། So when Australia fought for its independence, at one time it was also a colony. It fought on the values of democracy. It fought on the values of freedom and justice. So I'm here appealing to Australian people and Australian leaders. We are saying exactly the same thing that you said when you were a colony. You got help from other countries and other people. That freed you. That made you who you are. And time has come where you have to stand up for those principles. My job is to come here and say, look, this is the democratic mandate I have as per the vision of His Holiness Dalai Lama. I'm here to simply say, I lost my country in 1950s. What happened to us could happen to you. Now people realizing that, and then if you want to know more deeply, if you want to have deeper discussion, then I'm here to discuss with you and share my experience with you, because it will help you and it will help us. So this is the reason why I'm here. This is the challenge. So whether China will be democratic or not is the biggest challenge. I think Deng Xiaoping himself said that China will be democratic in 50 years, right? And Wen Jiabao, the Chinese Prime Minister himself said, ultimately China has to be democratic. Well, I think Australian leaders and people can remind Chinese leaders, well, your paramount leader, Deng Xiaoping himself said China will be democratic in 50 years. We are inching towards 50 years. I think if you cannot quote your own constitution and principles, you can quote Chinese leaders and say, hey, when is it likely to happen? I'm just telling you what I read about your leaders. That much I think one should do. དཔལ་ལྡན་སྲིད་སྐྱོང་མཆོག་སིད་ནི་ནང་གི་འཚམས་གཟིགས་སྐོར་ལ་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་ཀྱིས་དེ་གར་ངོ་སྤྲོད་གནང་གསལ། ཕྱི་ཟླ་8པའི་ཏ་རིག་5ལ་སྲིད་སྐྱོང་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སིད་ནི་ས་ཁུལ་ཕེབས་ནས་ཡེ་ཤེས་ཀྱི་བླ་ཆེན་དེ་ལ་ཁོ་གཟིགས་ཞིབ་ཕེབས་རེད། ཁོ་ནང་བཞིན་གོང་ས་མཆོག་གི་གྲོགས་པོ་དང་ག་དུས་ཡིན་ནའི་ཁོ་རང་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ཡེ་ཤེས་ཀྱི་ཆོས་དཔོན་བི་ཁུར་ཟེར་ནི་ཁོ་ཁོང་ཕེབས་རེད། དེ་ནས་ཚར་བ་དང་མ་ང་ཚོ་དགོང་དག་མ་བྱས་སིད་ནི་ད་སྐད་གྲགས་ཆེ་གི་ཨོ་པེ་ར་ཧའུ་སི་ལྷ་མོའི་ལྷ་ཁང་ད་ཚང་ཁང་ཟེར་ནི་ད་དེ་སྐད་གྲགས་ཆེ་པོ་དེའི་ནང་ལ་ཆུ་ཚོད་6པ་ནས་འགོ་བཙུགས་ནས་སྲིད་སྐྱོང་གི་མ་བཀའ་སློབ་གནང་དང་དྲི་བ་དྲིས་ལན་སིད་ནི་ཁུལ་གི་ཞལ་མཇལ་མང་པོ་ཅིག་ཊི་ཀེ་ཊི་སིད་ནི་ཧ་ལམ་གི་ད་ལོ་ཞལ་མཇལ་མང་པོ་ཅིག་མཉམ་ཞུགས་གནང་སོང་། ང་ཚོ་མ་སིད་ནི་ UTS Technology University རྒྱ་མིང་ད་དེ་ནང་ཞུ་ཆོག་གི་རེད། དེའི་ཡུ་ནི་ཝར་སི་ཊི་ལ་སྲིད་སྐྱོང་མ་བཀའ་སློབ་གནང་དང་རྒྱ་མི་ཚོ་ལ་དྲི་བ་དྲིས་ལན་བཏང་དང་དེ་སོང་ཙང་ང་ཚོ་ངའི་སིད་ནི་བཞུགས་མཁན་ཡིན་ས་བསྡད་མཁན་ཡིན་ས་སིད་ནི་རྒྱ་མི་དེ་ཚོ་ནས་ངོ་ཤེས་མཁན་དེ་ནི་དམངས་གཙོ་དེ་ཉིད་དེ་ཚོ་དཔེ་དགའ་བོ་བྱེད་ཀྱི་ནི་སྲིད་སྐྱོང་ཧ་ལས་ག་ཁྱད་མཚར་ཆེན་པོ་དང་རྒྱ་ནག་གི་ངོ་ལ་རྒྱལ་ཡ་དང་ང་རང་ཚོ་ལོ་འོང་མིན་ག་ལ་ཁོང་ཚོ་ལ་འགྲེལ་བཤད་ཞེ་པོ་གསལ་པོ་ཞེ་པོ་ཅིག་ག་དེ་ནི་བྱས་པ་གནང་སོང་། དེ་ལ་དཔེ་དགའ་བོ་ཞིག་ཚོམ་པོ་ཞིག་རྒྱ་མི་ཁ་ཤས་མིག་ཆུ་བཏང་གི་འདུག་ཨོ་སི་ཀྲི་ལི་ཡ་ཕེབས་མཁན་ཚང་མ་ད་ཆབ་སྲིད་བཙོན་པ་ཡིན་ཙང་ཆབ་སྲིད་བཙོན་པ་ཚོ་ཕྱག་ལས་ཡག་པོ་གནང་བ་དེ་ལ་དཔེ་ཧ་ལས་ཡག་པོ་བཏང་བ་དང་ཆབ་སྲིད་བཙོན་པ་ཡང་མ་འགྲིག་པ་གི་ཅིག་རྒྱ་ནག་གཞུང་ལ་འབྲེལ་བྱེད་ཡ་དང་དེ་འདྲའི་རེད་ཟེར་རེད་ཟེར་ཡོང་བསྡད་པ་དེ་ཚོ་ལ་ནི་བློ་ཕམ་ཡག་པ་མ་འོངས་པ་དེ་འདྲའི་གནང་མ་ཉན་ས་བཀའ་སློབ་དཔེ་དེ་གསལ་པོ་ཧང་སང་ཡ་ཡག་པོ་གསལ་པོ་ཞེ་པོ་ཞིག་གནང་སོང་། དེ་ནི་མི་མང་ཡིན་ན་ཞེ་པོ་ཅིག་གི་སྲིད་སྐྱོང་དེ་འདྲའི་བཀའ་སློབ་དེ་དཔེ་ཧ་ལས་དོ་སྣང་དང་དགའ་པོ་བྱུང་བྱུང་ཟེར་མི་མང་ཚོ་དཔེ་དགའ་པོ་བྱུང་། དེ་བཞིན་སིད་ནི་བོད་རིགས་ཚོགས་པའི་ཚོགས་གཞོན་འཇིགས་མེད་ནོར་བུ་ལགས་ཀྱིས་ཡང་ངོ་སྤྲོད་དེ་ལྟར་གནང་སྲིད། ད་གྲ་སྒྲིག་ཞུ་ཡ་དེ་ཚོ་དངོས་གནས་དྲང་གནས་ང་ཚོ་མི་མང་ཚོ་ཡིན་ནའི་རེད། མི་རྒྱལ་ཁབ་གཞན་པའི་ནང་ཚང་མ་ཧ་ལས་པ་ཞིག་དང་སྤོབས་པ་སྐྱེ་བ་གནས་ཚུལ་འདི་གཅིག་ཆགས་སོང་ཞེས་ཞུ་ཡ་ཡིན། ཙང་ད་མི་མང་པའི་ཚོགས་ཁང་སྐོར་ཏག་ཏག་ཁང་དེ་ནས་སྐུ་ངོ་བཀའ་སློབ་གནང་ཡ་ད་སྐུ་ངོ་བཀའ་སློབ་གནང་ལས་ནས་གནད་འགག་བཀའ་མོལ་གལ་ཆེན་པོ་མང་པོ་ཞུས་ནས་གནང་སོང་ཞེས་ཞུ་ཡ་ཡིན། རྒྱ་གར་ཧི་མ་ཅལ་མངའ་སྡེ་ནས་བཙན་བྱོལ་བོད་མིའི་སློབ་ཕྲུག་ཚོའི་ཆེད་དུ་དེ་སྔ་ཟུར་བཅད་སྨན་པའི་ས་མིག་གཉིས་ཡོད་མུས་ཐོག་ད་ལན་སླར་ཡང་ས་མིག་ལྔ་གནང་རྒྱུ་ཞལ་བཞེས་གནང་འདུག་དེ་ཡང་བདུན་ཕྲག་སྔ་མར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་སིམ་ལ་གཞུང་འབྲེལ་ཐོག་ཕྱོགས་ཕེབས་གནང་ཞིང་། སྐབས་དེར་བཀའ་བློན་མཆོག་ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་ཀའོལ་སེན་ཐ་ཀུར་མཆོག་དང་ཧི་མ་ཅལ་མངའ་སྡེའི་དབུས་སྤྱི་ཁྱབ་དྲུང་ཆེ་ཝི་སི་པ་ཀར་མཆོག་མཇལ་འཕྲད་སྐབས་སྨན་པའི་ས་མིག་དེ་ཚོའི་སྐོར་ལ་བཀའ་བསྡུར་དང་ཞལ་བཞེས་གནང་བ་ཞིག་ཡིན་པ་རེད་འདུག། ཅལ་མངའ་སྡེ་གི་སྔོན་མ་ནས་རྐུབ་བཀྱག་གཉིས་སྨན་པའི་ཆེད་དུ་ཟུར་བཅད་ཡོད་པ་བྱས། འདི་ནས་ཕྱི་ལོགས་ལ་ཡང་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་ཁོངས་ནས་གཅིག་ཟུར་བཅད་གཅིག་ཡོད་རེད། བྱེད་དུས་ཙམ་པ་ད་འདི་སྒང་ལ་ཡ་2015ལོ་ལ་ཡ་ཨ་ནི་ད་ལྟ་འཕྲོད་བསྟེན་བློན་ཆེན་ཁོ་རང་ད་ལྟ་དེ་སྨན་རྩིས་ཁང་གི་ཚོགས་འདུ་གཅིག་ལ་ཡ་ཕེབས་པའི་སྐབས་ལ་ཡ་ཁོང་སྲིད་སྐྱོང་གིས་ཨ་ནི་ང་ཚོ་ད་ལྟ་སྨན་པ་ད་འདང་ངེས་བཞིན་པ་མེད་པ་དང་གཞིས་ཆགས་ཁག་གི་སྨན་ཁང་དང་དེ་ཚོའི་ནང་ལ་ཡ་སྨན་པ་དགོས་ཀྱི་ཡོད་པ་དང་ཕྱི་ལོགས་ལ་ཡ་སྨན་པ་དང་ནམ་རྒྱུན་གྱི་སློབ་འཇུག་བྱས་དེ་ཡང་དེ་ཁག་པོ་ཞིག་འདུག་འགྲོ་སོང་ཆེན་པོ་བྱས། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་ས་མིག་གཉིས་ཡོད་པའི་སྒང་ལ་ཡ་གཅིག་དགོངས་བཞེས་གནང་ཐུབ་ན་ཡག་པོ་འདུག་ཟེར་བྱས་འབོད་སྐུལ་ཞུས་པ་རེད། འདི་སྒང་ལ་ཤེས་རིག་ལས་ཁུངས་ནས་མུ་མཐུད་བྱས་དེ་ཚོའི་ཐོག་ལ་ཡ་མཇུག་སྐྱོང་ཞུས། མཇུག་གུ་སྤྱི་ཁྱབ་བློན་ཆེན་རང་ཐོག་ལ་ཡ་འབོད་སྐུལ་ཞུས། དེ་འདྲ་བྱས་བྱས་ད་ད་ལོ་སྟབས་ཡག་ཅིག་ལ་ཡ་ཨ་ནི་སྨན་ཁང་ནཱན་སྨན་ཁང་དང་ཅམ་པ་སྨན་ཁང་གཉིས་ལ་ཡ་རྐུབ་བཀྱག་རེ་རེ་ཐོབ་པ་དེ་དགོངས་བཞེས་གནང་སོང་ཨ། དེ་བྱེད་དུས་ད་ད་ལྟ་ཆ་ལ་ཡ་སྨན་པ་རྐུབ་བཀྱག་བཞི་ཧི་མ་ཅལ་རང་ནང་ལ་སྤུ་གུ་ཚོ་སློབ་སྦྱོང་བྱེད་ག་ལ་ཕར་ཕེབས་ཚར་ཡོད་རེད། ད་དེ་ནས་ཉེ་ཆར་ད་ལྟ་ད་དེ་གཉིས་དམིགས་བསལ་གསོལ་རས་གནང་པ་ཡིན་ཙང་ཨ་ནི་བཀའ་ཤག་རེད། ཁོང་སྲིད་སྐྱོང་རེད། ཁོང་རྣམ་ཚོས་ད་ད་ལྟ་དེའི་དམིགས་བསལ་དགོངས་བཞེས་ཞུ་གནང་པ་རེད། བྱས་ཙང་ཧི་མ་ཅལ་གྱི་མངའ་སྡེ་ད་ལྟ་འཕྲོད་བསྟེན་བློན་ཆེན་རང་ལ་ཡ་ཨ་ནི་ཤེས་རིག་ད་ལྟ་ང་ད་བཀའ་བློན་ཆགས་བྱས་ཐུགས་རྗེ་ཆེ་ཟེར་བྱས་ཅིག་ཞུས་ན་ཞུ་བ་འགྲོ་ན་ཡག་པོ་འདུག་ཟེར་བྱས་ཐུགས་བཀའ་སློབ་ཕེབས་པ་རེད། ད་རེས་ ཚེས་པ་5་ལ་ཡ་དུས་ཚོད་ཐོབ་སོང་། བྱས་ཙང་ཕལ་ཆེར་གཟའ་སྤེན་པ་ཡིན་པ་ཡོད་པ་བཅར་བ་ཡིན་པ། བཅར་བྱས་ཕ་གི་ལ་ཡ་དེ་བཀའ་མོལ་ཞུས་ཞུས་དུས་ཁོ་རང་མཉེས་པོ་ཞེ་དྲག་གནང་སོང་། ད་ང་ཚོ་མཇལ་དར་དང་ཕྱག་རྟགས་ཆུང་ཆུང་བྱས་ཕུལ་བ་རེད། དེ་ནས་འདི་དང་མཉམ་དུ་ལ་ཡ་ད་ང་ཚོ་གཞིས་ཆགས་ཁག་ནང་ལ་ཡ་སྨན་ཁང་ཡོད་པ་ཚོ་ནང་ལ་སྨན་པ་མེད་པ་དང་དེ་འདྲའི་དཀའ་ངལ་དེ་ཚོ་བསྐྱར་དུ་སྙན་སེང་ཞུས་ཅིག་བྱེད་དུས་ཙམ་པ་ཁོ་རང་གིས་ད་ལྟ་སྨན་པ་རྐུབ་བཀྱག་ད་འདོད་ཁྱེད་རང་ཚོ་དགོས་ཀྱི་འདུག་གས་ཅེས་གསུང་གི། ང་ཚོ་དཔེ་དེ་འདྲ་བྱུང་བ་ན་ཞེ་དྲག་ཡག་པོ་འདུག་ད་ཅིག་མངའ་སྡེ་གཞན་པ་དང་ཨ་ནི་ཕྱི་ལོགས་ནས་དེ་འདྲའི་རག་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་ཟེར་ཅེས་ཞུ་དུས་ཨ་ནི་ངས་ད་དེའི་ཉིན་དེ་ལ་ཡ་རེད་ཤག་ཚེས་པ་5་ལ་ཡ། ཁོ་ཚོ་ད་ལྟ་བློན་ཆེན་ལྷན་ཚོགས་ད་བཀའ་ཤག་ང་ཚོ་ནི་བཀའ་ཤག་འདྲ་ཞིག་རེད། མངའ་སྡེའི་བཀའ་ཤག་དེ་ཚོགས་བསྡད་ཀྱི་ཡོད། བྱས་ཙང་དེའི་སྐབས་ལ་ཡ་དེའི་སྐོར་ལ་ཡ་ངས་བཀའ་མོལ་ཞུ་དགོས་ཟེར་བྱས་དེ་གསུང་གི་འདུག་དེ་དུས་རེ་བ་ད་ཅིག་གི་ཞེ་པོ་ཅིག་གང་ཡང་མ་བྱུང་། ཡིན་ན་ཡང་ད་ཐུགས་རྗེ་གནང་དེ་གང་ཐུབ་ཐུབ་གནང་རོགས་གནང་། མཉམ་དུ་ལ་ཡ་ཡང་MD་རྐུབ་བཀྱག་ཅིག་བྱུང་ན་ཡག་པོ་འདུག་ད་ནང་བཞིན་གྱི་ཅིག་སོའི་གི་ཡང་སྨན་པའི་རྐུབ་བཀྱག་ཅིག་གཉིས་བྱུང་ན་ཡག་པོ་འདུག་ཟེར་དུས་སྡེབ་གཅིག་ལ་ཞུས་ཡིན་པ། བྱས་ཏེ་དགོང་དག་ཕྱག་ཚོད་ཕལ་ཆེར་ང་ཚོ་ཁོ་རང་མཇལ་འཕྲད་དེ་ཆུ་ཚོད་10་པ་གཡས་གཡོན་ལ་རེད། ཁོ་རང་ལས་ཁུངས་ནང་ལ་ཡ་མཇལ་འཕྲད་ཞུས་པ་རེད། རྩ་བའི་ཁོ་རང་དེ་ཉིན་དེ་ལ་བློན་ཆེན་ལྷན་ཚོགས་ཚོགས་འདུ་དེ་བི་དྷན་ས་བྷ་ནང་ཚོགས་ཀྱི་འདུག་དེ་ཕ་ནས་ཚུར་ཆེད་མངགས་ཕེབས་བྱས་ང་ཚོ་མཇལ་འཕྲད་འདྲ་བོ་གནང་དེ་བྱས་སོང་། དགོང་དག་ཕྱག་ཚོད་6་པ་ཙམ་ལ་ཡ་ཨ་ནི་རེད། ང་ཞལ་པར་ཅིག་ས་གནས་འགོ་འཛིན་བརྒྱུད་ནས་ཞལ་པར་ཅིག་འབྱོར་སོང་། དེ་དུས་ཁོ་རང་གིས་ད་ཁྱེད་རང་ལ་གཏམ་བཟང་འདྲ་བོ་ཞུ་ཡ་ཡོད། ཨ་ནི་དེ་རིང་ང་ཚོ་མངའ་སྡེ་ད་ལྟ་བློན་ཆེན་ལྷན་ཚོགས་སྐབས་ལ་ཡ་བཀའ་བསྡུར་ཞུས་པ་ཡིན། ད་གིན་སྔ་དྲོ་ཁྱེད་རང་ཞུས་ལབ་པ་ནང་བཞིན་བྱས་བྱས་ད་སྨན་པའི་རྐུབ་བཀྱག་གསུམ་ཨ་ནི་ཟུར་བཅད་ཁྱེད་རང་ཚོར་གནང་ཡས་བྱས་སོང་། བྱས་ཙང་ད་འདི་ངས་ཁྱེད་རང་ཚོར་good news་སྤྲད་ཡིན་ཟེར། ཨ་ནི་དེ་ནས་ཁོ་རང་ཉིད་ཀྱིས་རྡ་རམ་ས་ལ་ལ་ཡ་བཅར་འདོད་ཡོད་པ་དང་རྒྱལ་བ་རིན་པོ་ཆེ་མཇལ་འདོད་ཡོད་པ་དང་དེ་ཚོའི་སྐོར་དེ་གསུང་གི་འདུག་ངས་ཐུགས་རྗེ་ཆེ་དཔེ་ཡག་པོ་བྱུང་ཟེར་བྱས་ཞུས་པ་ཡིན། ད་རྩ་བའི་ད་ལྟའི་གི་འདུག་བྱས་པ་ཡིན་ན་ད་ལོ་འགོ་བཙུགས་ཐུབ་ཡས་འདྲ་པོ་ཅིག་རེ་བ་རྒྱག་གི་ཡོད། ཁ་སང་ཁོ་རང་གིས་གསུང་ཡས་ལ་ད་ལོ་གསུང་གི་འདུག་ཡིན་ན་ད་ཁོང་ཚོས་ཅིག་གི་ཡིག་ཐོག་ནས་ཉལ་ད་ལྟ་འབྱོར་མ་སོང་། བྱེད་དུས་ཙམ་པ་ཡིག་ཐོག་ལ་ཅིག་འབྱོར་ཆ་ཚང་ཅིག་གཏན་ཅིག་འཁེལ་ན་ཨ་ནི་ཡང་མ་ང་ཚོས་གསལ་བསྒྲགས་བྱས་དང་ཅིག་ཡོང་གི་རེད་བ། བྱེད་དུས་དེ་འདྲ་འདྲ་པོ་བྱས་བྱས་ད་ད་ལྟ་གཉིས་བསྐྱར་དུ་ད་གསུམ་འབྱོར་བ་དེ་གནང་བ་དེ་ན་ཧན་ལ་ཡ་སྨན་པའི་མཐོ་སློབ་ནང་ལ་རྐུབ་བཀྱག་གཅིག་ཨ་ནི་ཅམ་པ་ལ་ཡ་གཉིས། བྱས་བྱས་ད་ད་ལྟའི་འདུག་ཆ་ཚང་ད་ལོ་རུ་འགྲོ་ཐུབ་པ་ཡིན་ན་ཅམ་པ་ལ་ཡ་གསུམ་དང་ན་ཧན་ལ་ཡ་གཉིས། སིམ་ལ་ལ་ཡ་གཅིག་དང་ཊན་ཊ་སྨན་ཁང་ལ་གཅིག་སྔོན་མ་ནས་ཡོད་བྱས་བྱས་དེ་བདུན། ད་ང་ཚོ་དེ་འདྲའི་སྨན་པའི་རྐུབ་བཀྱག་བདུན་ཐོབ་པ་བཟོ་འདྲ་ཞིག་དེ་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། ད་ལན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་རྟེན་གཞི་བྱས་པའི་བོད་མིའི་འདུ་སྡོད་ས་གནས་ཁག་ལ་ཡང་འཚམས་གཟིགས་གནང་ཡོད་པ་རེད། བཀའ་བློན་མཆོག་གིས་སིམ་ལར་སན་ཇོ་ལི་སམ་བྷོ་ཊ་དངོས་སློབ་དང་། རྣམ་རྒྱལ་གྲྭ་ཚང་གི་གཟིགས་སྐྱོང་འོག་ཡོད་པའི་རྒན་གསོ་ཁང་། ཀ་སུམ་ཊི་སྔོན་འགྲོའི་སློབ་གྲྭ། སིམ་ལ་སྤྱི་འཁོར་འབབ་ཚུགས་ཉེ་འགྲམ་གྱི་བོད་མིའི་སྔོན་འགྲོའི་སློབ་གྲྭ་བཅས་སོ་སོར་ཕེབས་ཏེ་དངོས་ཡོད་དཀའ་ངལ་ཇི་ཡོད་ལ་རྒྱུས་ལོན་དང་ལམ་སྟོན་དགོས་རིགས་ལ་ལམ་སྟོན་སོགས་གནང་བ་དང་། ལྷག་པར་སིམ་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་སྐུ་ཚབ་འཐུས་མི་རྣམས་དང་ལྷན་བཞུགས་མོལ་ཚོགས་འདུ་དང་། དེ་བཞིན་སིམ་ལ་གཏན་སློབ་ཀྱི་སློབ་གྲྭའི་འཛིན་ཁང་དང་བུ་དང་བུ་མོའི་ཉལ་ཁང་། སློབ་གྲྭའི་ས་ཁང་ཁོར་ཡུག་དང་བཅས་པ་གཟིགས་ཞིབ་གནང་ཡོད་པ་རེད། མ་ཟད་གཏན་སློབ་ཀྱི་ཡུལ་མི་དགེ་ལས་ཚུད་པའི་དགེ་ལས་སློབ་ཕྲུག་ཡོངས་རྫོགས་འཛོམས་སར་གསུང་བཤད་གནང་འདུག་སྐབས་དེར་གཏན་སློབ་ཀྱི་རྩིས་ལེན་ལས་དོན་ཁག་ཕྱི་ལོ་2018་ལོའི་ཟླ་བ་3་པའི་ནང་འགྲུབ་རྒྱུའི་རེ་བ་གསུངས་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ།